གསེར་རྟ་རྫོང་ལས་རིགས་ལག་རྩལ་སྦྱོང་བརྡར་ལྟེ་གནས་ནི་ཕྱི་ལོ་2014་ལོ་གོང་རིམ་གྱི་སྲིད་ཇུས་དང་གསེར་རྟ་རྫོང་མི་དམངས་སྲིད་གཞུང་གིས་ཆོག་མཆན་གནང་བ་ལྟར་གསེར་རྟ་རྩྭ་ཐང་དུ་དངོས་སུ་བཙུགས། བོད་ཟས་གཡོ་རྩལ་འཛིན་གྲྭ་ལས་གཞན་གསེར་རྟ་རྫོང་ལས་རིགས་ལག་རྩལ་སྦྱོང་བརྡར་ལྟེ་གནས་ཀྱིས་ཕྱི་ལོ་2014་ལོ་ནས་མགར་བཟོ་དང་ཚེམ་བཟོ། ལྷ་བཟོ་སོགས་ཀྱི་འཛིན་གྲྭ་བཙུགས་ནས་ད་ལྟའི་བར་དུ་སློབ་མ་300་ལྷག་མཐར་ཕྱིན་པ་དང་ལས་ཞུགས་ཚད་95%་ལ་སླེབས། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་སྦྱོང་བརྡར་ལྟེ་གནས་དེར་སོང་ནས་མགར་བཟོ་དང་ཚེམ་བཟོ། ལྷ་བཟོ་དགེ་རྒན་གསུམ་དང་མཉམ་དུ་ལག་ཤེས་རིག་གནས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གསེར་རྟ་རྫོང་ལས་རིགས་ལག་རྩལ་སྦྱོང་བརྡར་ལྟེ་གནས་ན་ཡོད། ད་དེ་རིང་ང་ཚོས་གསེར་རྟ་རྫོང་ལས་རིགས་ལག་རྩལ་སྦྱོང་བརྡར་ལྟེ་གནས་ཀྱི་ད་ང་ཚོ་མགར་བཟོ་དགེ་རྒན་དང་ཚེམ་བཟོ་དགེ་རྒན། ལྷ་བཟོ་དགེ་རྒན་བཅས་དང་མཉམ་དུ་ང་ཚོ་གི་ལས་རིགས་ལག་རྩལ་སྐོར་ནས་ཁ་བརྡ་བཟོ་རྒྱུ་ཡིན། རྒན་རྣམ་པ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་རྣམ་པ་ཚང་མ་གཅིག་རྗེས་གཉིས་རྗེས་རེད་འདུག་ལགས་སོ། བཀའ་དྲིན་ཆེ། རྒན་དང་པོ་རྒན་ལགས་ངོ་སྤྲོད་ཀྱི་འདུག་རྒན་ལགས་མིང་ག་རེ་ཟེར། ལགས་སོ། ངའི་མིང་ལ་བདེ་ཆེན་ཟེར་རེད། བདེ་ཆེན། ཨོ་བདེ་ཆེན། ཕ་ཡུལ་ག་ན་ཡིན། ཕ་ཡུལ་བོད་ལྗོངས་འཇང་མདའ། འཇང་མདའ། རྫོང་། ཨོ་ད་སྤུ་ཡག་སྡེ་བ་ཟེར་དེ་ན་ཡིན་ལགས། ལགས་སོ། རྒན་ལགས་ཕ་ཡུལ། ང་ཕ་ཡུལ་རྫ་ཆུ་ཁ་ཡིན། སྡེ་བ་བ་ཐུར་སྡེ་བ་ནས། མིང་ག་རེ་ཟེར་ཡོད། མིང་བསོད་ནམས་རིན་ཆེན་ཟེར། བསོད་ནམས་རིན་ཆེན། ལགས། རྒན་བསོད་ནམས་ཡིན། རྒན་ལགས་ལྷ་བཟོ། ང་མིང་ལ་བསམ་པ་དོན་གྲུབ་ཟེར་རེད། བསམ་པ་དོན་གྲུབ། ཙི། མིང་ཡག་མོ་ཞིག་བཏགས་ཡ་ཐུབ། མིང་ཡག་ཤོས་ཁོ་ཡིན་གྱི་རེད། ཨོ་རེད། ཡ་གི། ཕ་ཡུལ་བྲག་འགོ་གི་རེད། བྲག་འགོ་གི་རེད། བྲག་འགོ་རྫོང་གི་རེད། ཡ་ཡ་ཡ། ཁྱོད་ཐག་ཉེ་ས། ཐག་ཉེ་གི། ད་གསེར་རྟ་ནས་ཐག་ཉེ་ཤོས་བྲག་འགོ་རེད་ཨ། རེད་གི་རེད། གི། ད་སུ་ལ་རྒན་ལགས་འཇང་མདའ་ནས་ལ་འདི་ན་གསེར་རྟ་ལ་ཡོང་རྒྱུ་ཅི་འདྲ་རེད་དེ། ད་ཁྱོད་འོང་འདི་ན་འོང་ནས་ཅི་ཟེར་ཡིན། སྐབས་དེ་དུས་གནས་ཚུལ་དང་ལས་འབྲས་ན་ག་འདྲ་བྱུང་སོང་འདི་ན་ཡོང་རྒྱུ། ད་ཐོག་མ་ང་དེ་འདྲ་རེད་རྒན་ལགས། ད་ང་རང་ཐོག་མ་འདྲ་ཡིན་ན། འདི་ལྷ་ས་ཞུ་དེ་ཡང་ཤ་འདྲ། ཡ། ཅིག་འགའ་ཁོང་འདྲ་དེ་འདྲ་ཆིང་ཆང་ང་ད་ཟེར་གི་དེ་འདྲ་ནང་ལས་ཀ་དང་པོ་ཐོག་མ་དེ་འདྲ་ཤ་འདྲ། ལགས་སོ། དེ་ནས་དེའི་འཕྲོ་ལ་ཡ་བཀྲ་ཤིས་ལྷུན་པོ་དགོན་པ་དང་དེ་ནས་ལྷ་ས་ཡིན་དུས་སེ་ར་དགོན་པ། འབྲས་སྤུངས་དགོན་པ། དེ་ནས་ཡིན་དུས་ལྷ་ས་གཙུག་ལག་ཁང་དེ་ཁོ་ནང་ལ་དེ་ནས་གཟིགས་སང་ལྷ་འདྲ་བཟོ་ད་འདི་གསེར་སྐུ་འདྲ་དེ་ཁོ་གཟིགས་སང་གཟིགས། དེ་ནས་ཨོ་དེ་རྒྱ་ལ་རེད་ས་དེ་དེ་ནས་ངའི་ཤ་ཉེ་ཅིག་ཡོད་རེད། དེ་ནས་ཁྲི་འདི་ལ་འགའ་ཁང་ཞིག་དེ་ནས་ཨོ་ཁྲི་འདི་ལ་ལོ་གཅིག་ཚེ། དེ་ནས་ཨོ་དེ་འགའ་ཁང་རེད་དེ། ལགས་སོ། དེ་ནས་དེ་འགའ་ཁང་དེ་དེ་ཡང་ས་འདྲ་གི་མི་དོ་ད་དེ་ནས་ཨོ་ལྷ་ས་ཡར་འགྲོ་དེ་འདྲ་ཞིག་དེ་དེ་རྒྱ་ལ་རེད་དེ་དེ་ནས་ཨོ་ཁྲི་འདི་ལ་ལོ་བཅུ་ཁ་ཅིག་རྗེས་རེད་དེ། དེ་ནས་ཁྲི་འདི་ལ་ཨོ་ངའི་ཤ་ཉེ་ཅིག་གི་ཨོ་འགའ་ཁང་ཞིག་དེའི་ནང་ལ་ཅིག་ཡ་མ་ཅིག་དགེ་རྒན་འདྲ་བཟོ་དགོས་ད་ཁྱོད་ཨོ་ཅིག་ཨོ་རོགས་ཅིག་ཟེར་མ་ཡོང་ང་རི་ཡིན་ན་ལས། ཅིག་ཁང་པ་འདྲ་ཉོ་འགའ་ཁང་འདྲ་ཆུང་ཆུང་ཅིག་བྱས་དེའི་ནང་ལ་བཞག་འགྲོ་བསྡད་གི། ལགས་སོ། དེ་ནས་མ་ན་སོང་དེ་ནས་ཁྲི་འདི་ལ་སོང་དེ་ནས་དེ་ངའི་ཤ་ཉེ་ཅིག་འགའ་ཁང་ནང་ལ་སོང་དེ་ནས་དེ་ན་ལས་ལོ་གཅིག་ཚེ་བསྡད་དེ་ནས་ཡ་མ་ག་ལེ་ག་ལེ་བྱས་དེ་ནས་ཨ་ན་ལས་དེ་ནས་མཁན་པོ་སོང་སློབ་གྲྭ་རྒྱག་གོ་ང་ཨ་ན་ལས་དགེ་རྒན་ཨོ་རོགས་ཅིག་ཟེར་དེ་ནས་ཡ་མ་མཁན་པོ་ཤ་ཉེ་དེ་ག་འདྲ་ཟེར་ཞུ། ཡ། དེ་ནས་དེ་ག་འདྲ་བཟོ་འདི་དེ་ནས་ཡ་མ་ཞིག་དེ་ནས་འདི་སློབ་གྲྭ་ནང་ཟེར། དེ་ནས་དེ་འདྲ་ཞིག་མགར་བཟོ་གི་ད་འཛིན་གྲྭ་ཅིག་དེ་འདྲ་བྱེད་དགོས་འདུག་ཟེར། ད་དེ་འདྲ་བཀོད་སྒྲིག་བཟོ་དེ་ནས་མགར་བཟོ་དེ་ལ་ཡང་མགར་ཁང་དེ་ཡང་ཅིག་མ་འདྲ་བ་ཅིག་ཡང་ཁ་ཁ་ཅིག་ལས་གི་རེད་ལེ། དེ་ཡིན་དུས་དེ་ང་ཨ་ན་ལས་ཤོག་ཟེར། ད་ང་སྔོན་ལས་འདི་སློབ་འགོ་མ་ཚུགས་གོ་ད། སངས་རྒྱས་ཀྱི་སྔོན་ལ་ཅིག་ད་ཕལ་ཆེར་ཁྱོད་འདི་ན་ཡོང་ནས་ལོ་10་ཙམ་རེད་ཡོང་ཞིག་ག་ད་ང་ལོ་ཨ་ན་ལ་ང་འོང་ལོ་11་ཙམ་རེད། ད་ལོ་ཁོ་རི་ཡན་ཤ་ཤ་དེ་ལོ་10་འདྲ་ཞིག་ད་དེ་འདྲ་རེད་ཟེར་གི། ལགས་སོ། ཁྱེད་ཚོ་རྫ་ཆུ་ཁ་ཚོ་བཟོ་མཁས་པ་ཡོད་རེད་ཨ། ལགས་སོ། ད་རྒན་ལགས་རྫ་ཆུ་ཁ་ནས་བཟོ་ཡག་ཤོས་ན་ཡིན་གྱི་རེད་གོ། ད་དེ་འདྲ། ཨ་རེད་གི། ད་ཁྱེད་རང་འདི་ན་གསེར་རྟ་ལ་ཡོང་ནས་ལོ་ག་ཚོད་རེད་དེ། ང་གསེར་རྟ་ན་ཡོང་ནས་མ་ཚད་ལོ་ཕལ་ཆེར་ཧ་གི་ལོ་10་ཚ་ཟིག་རེད། ཡ། ད་ནི་འདི་ནས་ལག་རྩལ་སློབ་གྲྭ་ནང་ཡོང་ཡས་ད་ཕལ་ཆེར་ལོ་9་རེད་ཁྱེད། སྔོན་མ་ལག་རྩལ་སློབ་གྲྭ་འགོ་བཙུགས་དུས་ང་ཡོད་མ་རེད། ད་དེ་ད་ག་ང་འདི་ནས་གསེར་རྟ་རྫོང་ཐོག་ནས་བཟོ་གྲྭ་འདྲ་བཙུགས་ཅིག་ཚོང་ཁང་འདྲ་དེ་མོ་ཟིག་བཙུགས་བཟོ་བཟོ་དེ་འདྲ་གི་བསྡད་ཡོད། ཡ། དེ་ནས་ཁམས་པོ་སང་གི་སྤུ་ཡ་ཤི་ས་ཟིག་ང་ཡོད་དེ་གི། འདི་ལག་རྩལ་སློབ་གྲྭ་ནང་ཁྱོད་བཟོ་བ་དགེ་རྒན་ཡིན་བསྡད་ན་ཡག་པོ་ཡག་གི་ཁྱོད་འདུག་དགོས་གི། ཡ། དེ་ནས་ཡ་ཟིག་འདི་ན། ལག་རྩལ་སློབ་གྲྭའི་ནང་ལ་ར་ཡང་དེ་ན་བཟོ་བ་གི་དགེ་རྒན་ནི། ད་སློབ་གྲྭ་དགེ་རྒན་བཟོ་དགོས་ནི་ཡང་དཀའ་ལས་སྤྲོ་མོ་འདུག་གནོན་ཤུགས་ཆེ་པོ་ཡ་རེད། ཁྱོད་སྐབས་དེ་དུས་དེ་ནས་དེ་འདྲ་བཟོ་ནས་རང་གི་ལས་འདོད་མི་འདུག་སློབ་གྲྭ་ནང་ཡོང་རྒྱུ་ གདམ་གསེས་བཟོ་རྒྱུ་ནོར་མ་སོང་ཟེར་ལ། ད་ངོ་མ་ངོ་མ་འདྲ་ཟིག་ཡིན་ན་ཅིག་སྐབས་ལས་གང་ཟག་རེད་ཅིག་སེམས་ནད་རེད་ད་ཅིག་གང་ས་གང་དུ་གི་ན་ཤ་རེད་ངོ་མ་ཅང་དགེ་རྒན་ཅང་ཡིན་མྱོང་མ་རེད་ན། ལགས་སོ། ཅང་ཤ་རེད་དེ་འདྲ་གི་སྐབས་ལས་ཆེན་པོ་ཅིག་ཡོད་སྣང་འདྲ་ཅང་ཤར་མ་སོང་། ལགས་སོ། ད་ལྟ་འདི་ནང་ཐོན་ཚར་དུས་གི་ཅིག་ཡང་ཧ་མ་སུ་ཡིན་ན་བུ་རྒྱུད་ཚང་མ་གི་ཅིག་ལག་ཤེས་ལ་བརྟེན་ནས་མ་འོངས་པ་ན་ཅིག་ཁོང་ཅིག་ཁ་གསོ་ཡི་རྒྱབ་འགུག་གི་ཐག་གི་ཅིག་ལག་རྩལ་ཡག་པ་ཡོང་རྒྱུ་རེད་བསམ་ངས་ཆ་སྤྲད་དོ་ནི་རེད། དེ་གི་མཁན་པོ་བཀའ་དྲིན་ཅན་སང་ཁོང་གི་འདུག་འདི་ན་འགྲོ་སོང་འདི་མོ་ཆེན་པོ་བཏང་བ་ནི་རེད་ན། དེ་གི་ངས་ཆ་དགེ་རྒན་ཟིག་གི་མྱིང་བཏགས་ཕྱིར་རང་འདི་ན་བསྡད་དོ་དེ་ཡང་སྤྱི་ཚོགས་གི་སྟེང་ཧ་ར་སོང་ན། ཡང་ཅིག་ཁོང་ཅིག་གི་ཁ་བཟོའི་རྒྱབ་འགུམ་དང་མ་ཚད་པའི་ཅིག་མི་རིགས་ཀྱི་སྲོལ་རྒྱུན་རིག་གནས་དེ་ཅིག་ཡ་ར་དར་སྤེལ་རེ་བཏང་ཨེ་ཐུབ་བསམ་གྱི་རེ་བ་དང་དེ་མོ་གི་ལག་རྩལ་ད་གང་ས་གང་ཐད་གི་ན་ཅིག་བསམ་བློ་གཏོང་ས་མང་བོ་འདྲ་ཟིག་ཡོད། དེ་གི་ཅིག་ཡང་སེམས་ནང་དཀའ་ཁག་ལྕགས་ཤི་ཆེན་པོ་འདྲ་ཟིག་རེད། དེ་གི་ཁྱིམ་པ་སུ་དེ་མོ་རེ་བ་ཆེན་པོ་བཅངས་བ་ནི་རེད། དེ་གི་བླ་མ་སང་གི་དེ་འདྲ་གི་རེ་བ་ཆེན་པོ་བཅངས་བ་ནི་རེད། ཁོང་གི་འདི་མོ་གི་སྐབས་ལས་གང་ཟག་མ་འཛིན་རྒྱུ་ཀྱང་ཚགས་སྡུག་མ་འཛིན་ན། དེ་གི་འདི་ན་འགྲོ་སོང་ཆེན་པོ་བཏང་ཡོང་འདུག་དེ་གི་ངེད་ཅག་གི་ཧ་ར་ད་ངེད་ཅག་གི་གོ་ཆོད་ན་མ་ཆོད་ན་དགེ་རྒན་ཅག་རེད་ན། རེད་རེད་རེད། ད་དེ་གི་ཡང་ཅིག་བསམ་བློ་གཏོང་ས་ཕྱོགས་གང་ས་གང་ཐད་གི་བསམ་བློ་གཏོང་ས་མང་ཡོད། དེ་གི་ད་ཅིག་དཀའ་ཁག་ཅག་ཅིག་ཆེ་གི་ད་ན་ད་ཆེ་ན་ད་ན་ཡང་ཅིག་ད་རང་གི་མྱི་ཟིག་གི་བེད་ཆོད་དེ་ཅིག་དགེ་རྒན་ཟིག་གི་ཅིག་ཆི་ཟིག་ཡོད་རེད་བ་མཚན་སྙན་འདྲ་ཟིག་ཡོད་དེ་ཆེ་ན་ཧ་ར་སྤྱི་ཚོགས་གི་སྟེང་སློབ་གྲྭ་སོགས་ཚང་མ་སོང་ནོ་གི་ཅིག་བེད་ཆོད་ནི་གོ་ཆོད་ནི་དེ་མོ་རེད་ན་དེ། བླ་མ་སང་གི་ད་རེ་བ་ལྟར་བརྩི་དགོས་ན། དེ་ནང་གི་ནམ་ཡིན་ན་ངེད་ཆེ་ག་ད་ཡུན་རིང་བོ་གི་ཁྱེད་རྣམ་པ་ཆ་འདུག་རོགས་དགོས་ཤོད་དེ་གི། ཡང་དགེ་རྒན་མོ་རྒྱལ་ཤི་ད་ན་ཡང་ཉམས་མྱོང་གང་ས་གང་ཐད་གི་ན་ཡང་ཅིག་དཀའ་ལས་ཡོད་འདྲེ་ན། ལགས་སོ་ལགས་སོ། དེ་གི་ཁྱེད་ཆ་ད་འདི་ན་མྱི་ལོ་མང་བོ་མཉམ་པར་ཞིབ་ད་ནི་རེད་འདི་ཅིག་གང་ས་གང་ཐད་གི་ཡིན་ན་ཁྱེད་ཆ་ཉམས་མྱོང་ཡོད་ནི་རེད་ན་འདུག་རོགས་བྱས་སོང་གི་དེ་གི་ད་ཀྱང་འདི་ན་མྱི་ལོ་ཆི་མོ་ཟིག་ག་འགོར་སོང་ན་རེད། ལགས་སོ་ལགས་སོ། ད་བླ་མ་སང་ཞབས་ཕྱི་ཟིག་ཐང་གི་ཡོད་དེ་ཉེ་གི་ཟིག་ཆོག་གི་འདི་ཡིན་རུང་ཟིག་ག་འདུག་དགོས་གི་བསམ་ཟིག་གི་བསམ་པ་ཡོད། ཡག་པོ་རེད་ཡག་པོ་རེད། ད་ང་ཚོ་ང་རོ་ན་འདི་སློབ་གྲྭ་ནང་ལ་ཐེངས་མ་གསུམ་འདྲ་ཅིག་ཡོང་མྱོང་། ད་ད་ལོ་ཅིག་ཡོང་དེ་ད་སྤྱི་བཏང་སློབ་གྲྭ་བཙུགས་ནས་ལོ་ངོ་འདྲ་པོ་ཅི་རེ་ཡོང་བཞིན་འདུག་ཨ། ཁྱད་པར་དུ་ང་ཚོ་འདི་ནས་ཁ་བརྡ་བྱས་བསྡད་ས་དེ་ནི་ཡ་ཅིག་འཛི་དུས་ལ་ད་ང་ཚོ་གི་དགེ་ལགས་ཀྱི་འགའ་བཟོ་གི་སློབ་མ་ཚོ་གི་བརྩམས་ཆོས་ཡིན་ནི་འདྲ། དགེ་ལགས་ཀྱི་འཚེམ་བཟོ་གི་སློབ་མ་ཚོ་གི་ད་གྲུབ་འབྲས་ཡིན་ནི་འདྲ། དགེ་ལགས་ཀྱི་ལྷ་བཟོ་གི་འཛིན་གྲྭ་གི་སློབ་མ་ཚོ་གི་གྲུབ་འབྲས་ཡིན་ནི་འདྲ། ད་ངོ་མཚར་ཧ་ལས་པ་གྲུབ་འབྲས་ཡག་པོ་ཐོན་འདུག་བ་སོགས་ཀྱི་དེ་འདྲའི་ཚོར་སྣང་ཞུ་དགོས། ང་ཚོ་སྔ་མ་ལས་ཀ་ཞིག་སྒྲུབ་དགོས་ན་འགོ་བརྩམས་ཀྱི་དུ་ལས་སླ་པོ་རེད་འདུག་དེ་རྒྱུན་སྐྱོང་རྒྱུ་དེ་དཀའ་ལས་ཁག་པོ་རེད་འདུག་ཡང་ལས་ཀ་ལས་རྒྱུ་དེ་སླ་མོ་རེད་འདུག་དེ་འབྲས་བུ་ཐོན་རྒྱུ་དེ་དཀའ་མོ་རེད་འདུག་དེ་ཡིན་དུས་ད་རེས་ང་ཚོ་གྲུབ་འབྲས་འདི་འདྲ་མང་པོ་ཐོབ་ས་ཡིན། ད་ང་ཚོ་ཡིན་ན་དགའ་སྤྲོ་ན་ཡོད་འདུག་གོ། ང་ཚོ་བྱམས་པའི་ཁ་བརྡ་ལེ་ཚན་ལས་ན་ཡང་ས་ཆ་མང་པོ་ས་འགྲོ་གི་རེད། གཙོ་བོ་དེ་ད་བོད་ཀྱི་རིག་གནས་དྲིལ་བསྒྲགས་བྱེད་རྒྱུ་དེ་ད་ང་ཚོ་གི་ལས་འགན་རེད། ཁྱོད་ཚོ་མ་སློབ་ཁྲིད་བཟོ་རྒྱུ་དེ་ཁྱོད་ཚོ་གི་ལས་འགན་རེད། ལགས་སོ། ད་རྒན་ལགས་ཡིན་ན་དྲང་གི་ནི་དྲང་གི་ནི་ཧོར་ནམ་མཁའ་བརྒྱད་གི་ཕ་ཡུལ་རེད། ལྷ་བཟོ་མང་པོ་ཡོད་རེད། ལགས་སོ་ལགས་སོ། ངོ་མ་རེད་ལགས། ལགས་སོ། རྒན་ལགས་ག་འདྲ་ཞིག་ལྷ་བཟོ་སྦྱོང་ས་གཙོ་བོ་ག་འདྲ་ཡིན། སློབ་གྲྭ་ནང་ག་འདྲ་ཞིག་སླེབས། ལགས་སོ། གི་ངས་འདི་ཐང་ཁ་སྦྱོང་ས་གཙོ་བོ་དེ་ལྷ་ས་བོད་ལྗོངས་ནས་རེད། ལགས་སོ་གི། དེ་སྦྱོང་ས་དེ་དགེ་རྒན་བསྟན་པ་རབ་བརྟན་ཟེར་ནས་སྦྱོང་བ་རེད། དགེ་རྒན་བསྟན་པ་རབ་བརྟན་ཟེར་ནས་ལོ་ངོ་9་ལྷག་ཙམ་སྦྱོང་ཡོང་ས། ཨོ་ཧོ། གྲོ་མོ་སྦྱོང་ས། ལགས་སོ་གི་ལགས། འདི་ནས་ལོ་ངོ་9་སྦྱོང་ནས་དེ་ནས་དེ་དགེ་རྒན་ས་ནས་མཐར་ཤོད་དུས་དེ་ལྷ་ས་ན་ལ་ལོ་གཅིག་འདྲ་ཙམ་རང་གི་ཁང་བ་ལ་ཕྱི་སོ་ན་བསྡད་ནས་ཐང་ཁ་བྲིས་ནས་དེ་མོ་འདུག་ནི་རེད། ལགས་སོ། དེ་འགྲོ་དུས་འདི་ངའི་སློབ་གྲོགས་ར་ཁ་ཚོ་དེ་དགེ་རྒན་དངོས་གྲུབ། དྲན་དུ་ན་ལ་སློབ་གྲྭ་བཙུགས་ཡོད་རེད། ལགས་སོ། དེ་ཁོ་ས་ཤོག་ཟེར་ང་འདི་ས་དགེ་དངོས་གྲུབ་ས་སོང་ནས་ལོ་ངོ་གསུམ་བཞི་ཙམ་འདི་ན་ལ་རོགས་ཀ་བྱས་བསྡད་བསྡད་ནི་རེད། ལགས་སོ། དེ་ན་འདུག་འདི་དེ་ནི་དེ་འགྲོ་དུས་དེ་འདི་ནས་འདི་ཕུ་ན་འདི་བུ་ཤུ་སྐར་མ་ཀུང་སི་དགེ་དཀོན་མཆོག་ཨ་ཁུ་ས་འདི་སློབ་པ་ས་ལ་འདི་ནང་ལ་རི་མོ་བྲིས་ནས་འདི་ནང་ལ་ལོ་ངོ་གཅིག་ཙམ་འདུག་ཟེར་སོང་། དེ་ནང་འདུག་དེ་ནས་ག་ལེ་ག་ལེ་འདི་ནང་འདི་དེ་ནས་ཡོང་འདི་ནས་བསམ་པ་ན་འདི་བླ་བྲང་ན་བུད་སོང་རེད། བླ་བྲང་ཡོང་ཨ་ཁུ་ཤེས་རབ་བུ་གི་ཐང་ག་བྲི་ས་འདི་ནང་སོང་ནས་ཡོད་གི་གི་ཡ་ནས་ལོག་སོང་འདུག་ནི་རེད། འདི་ནང་འདུག་འདི་ནང་འདུག་ཚར་དེ་དེ་ནས་དེ་འདི་ནང་རྒྱུན་རིང་པོ་འདུག་དེ་ད་ཕ་ཡི་དོན་ཐག་རིང་པོ་ར། རེད་རེད། ཐག་རིང་པོ་རེད། ད་འགྲོ་མི་ཐུབ་གི་འདི་ནས་དེ་ནས་ད་ཁྲིན་ཏུ་མ་ར་འགྲོ་ངའི་ར་ཧ་གི་ངོ་སྤྲོད་ཡིན། ད་ཁྱོད་སུ་ན་འོ་ནས་ཐག་ཉེ་གི་དེ་ན་དགའ་གི་ཟེར་འདི་མ་ར་སོང་དེ། ད་འདི་ན་འདུག་དེ་དེ་ནས་འདི་ཁེ་མི་ཚོགས་གི་འདི་ནང་སློབ་གྲྭ་ནང་ཡོད་གི་གི་དགོས་གི་ཟེར་ནས་དེ་གི་དངོས་གྲུབ་གི་འདི་སློབ་གྲྭ་འདི་ཁེ་མི་ཚོགས་གི་འདི་སློབ་གྲྭ་ནང་སོང་ཟེར་དེ་ང་འདི་འདི་ནང་ཐོན་ཡོང་ནི་རེད། ང་ལ་ཁོ་གི་ཡང་། ད་ནས་ཕལ་ཆེར་ལོ་མང་པོ་རེད་ས་ར་འདི་ན་ཡོང་ནས། ལོ་འདི་འདི་མོ་ཚོ་སོང་ཡོད་ག་འདི་ན། ད་རྒན་ཚང་མ་དེ་སྲིད་པ་ཆགས་པའི་གོང་རྒན་རེད་འགྲོ་བཞིན་འདུག་ག་ལགས་སོ། གསེར་རྟ་རྫོང་ལས་རིགས་ལག་རྩལ་སྦྱོང་བརྡར་ལྟེ་གནས་ནི་ཕྱི་ལོ་2014་ལོར་གོ་རིམ་གྱི་སྲིད་ཇུས་དང་གསེར་རྟ་རྫོང་མི་དམངས་སྲིད་གཞུང་གིས་ཆོག་མཆན་གནང་བ་ལྟར་གསེར་རྟ་རྩྭ་ཐང་དུ་དངོས་སུ་བཙུགས། བོད་ཟས་གཡོ་རྩལ་འཛིན་གྲྭ་ལས་གཞན་གསེར་རྟ་རྫོང་ལས་རིགས་ལག་རྩལ་སྦྱོང་བརྡར་ལྟེ་གནས་ཀྱིས་ཕྱི་ལོ་2014་ལོ་ནས་མགར་བཟོ་དང་འཚེམ་བཟོ། ལྷ་བཟོ་སོགས་ཀྱི་འཛིན་གྲྭ་བཙུགས་ནས་ད་ལྟའི་བར་དུ་སློབ་མ་300་ལྷག་མཐར་ཕྱིན་པ་དང་། ལས་ཞུགས་ཚད་བརྒྱ་ཆ་95་ལ་སླེབས། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་སྦྱོང་བརྡར་ལྟེ་གནས་དེར་སོང་ནས་མགར་བཟོ་དང་འཚེམ་བཟོ། ལྷ་བཟོ་དགེ་རྒན་གསུམ་དང་མཉམ་དུ་ ལག་ཤེས་རིག་གནས་སྐོར་ནས་ཁ་བརྡ་བྱེད་ཀྱི་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་སྔོན་མ་འདྲ་རྒྱུ་ནི་ས་ཆ་ལ་ལ་ས་ང་ཅི་མགར་ར་ཟེར་དེ་བདུད་མོ་ཙི་ལི་རེད་ཟེར་དེ་ར་བཤད་རེད་རེད། རེད། དེ་ངོ་མ་ལ་ངས་ལྟ་ན་མགར་ར་ཟེར་ནི་བདུད་མོ་ཅི་ཡོད་ཀྱི་མ་རེད། ཚང་མ་གཅིག་རེད། དེ་ནི་དྲན་གི་ཡོད་གོ། རེད་དོ་གི་རེད། ང་ཚོ་མགར་ར་དེ་གྲས་གི་མགོ་ལ་རེད་དེ་གོ་གོ། རེད། རྒན་ལགས་ཀྱི་མགར་བཟོ་དེ་ད་འདི་ན་གི་འཛིན་གྲྭ་ད་ལྟ་བར་ལ་མི་སྲིད་མགར་བཟོ་འཛིན་གྲྭ་ག་ཚོད་ད་ག་ཚོད་ཡོད་རེད། དེ་ནང་ནས་རྒན་ལགས་སློབ་མ་ག་ཚོད་ཀྱི་གསོ་སྐྱོང་ཡོད་ས། ད་སྔོན་མ་འདིའི་ནང་ལ་ཡོང་ནས་ད་ཕལ་ཆེར་སྔོན་མ་ད་14་སོང་ཟེར་དེ་ད་2010་འདི་ར་འདི་14་ལོ་ལ་དེ་མཐར་ཕྱིན་གྱི་སློབ་མ་25་མཐར་ཕྱིན་ཟེར། དེ་རིང་ཡིད་དེ་ར་སློབ་མ་30་ཙམ་མཐར་ཕྱིན་ཟེར། ཡ། དེར་ད་ལྟ་རེད་ན། འཛིན་གྲྭ་གཅིག་ནང་སློབ་མ་38་ཟེར་གཅིག་ནང་ལ་40་ཁ་འབུས་མ་འབུས་ཆུ། དེ་འདྲ་རྒྱུ་དེ་ནས་མཐར་ཕྱིན་ས་ཟེར་དེ་ད་སློབ་མ་ཕལ་ཆེར་50་ཡས་མས་ཆེ། དེ་འདྲ་རྒྱུ། ཡ་སློབ་གྲྭ་འདི་ཁོ་ན་ནང་ནས། ཨོ་དེ་ནང་མཐར་ཕྱིན་ས་རེད། དེ་གི་མཐར་ཕྱིན་ད་སྤྱི་ཚོགས་ཐོག་འགྲོ་ལ་བྱ་འདྲ་ད་ཕལ་ཆེར་མང་ཆེ་ས་ལ་ལ་ཟེར་ད་རྒན་ཁའི་ཤེས་ཚད་ཡོད་རེད། དཀོན་མཆོག་བཀྲ་ཤིས་ཀྱི་བཟོ་གྲྭ་ནང་ཡོད་ཡོད་ཡོད། དེ་རིང་མི་འདི་ད་གཙང་བསྟན་ཚེ་རིང་གི་བཟོ་གྲྭ་ནང་ཡོད། དེ་རིང་ལྷ་ས་ཡ་བཟོ་གྲྭ་ཡོད་ནང་ལ་ཡོད། དེ་ལྷ་ས་བཟོ་གྲྭ་ནང་ལ་ཡོད་མི་ཁོ་འདི་ཕལ་ཆེར་ལྷ་ཡ་བཟོ་གི་འགའ་ལ་མ་ཁོ་སློབ་མ་ཚོ་གི་འགའ་ཟེར་རེད། ཨོ་སློབ་མ་ནང་འགའ་ཟེར། འདི་སོ་སྤྱི་ཚོགས་ཐོག་ལ་འགྲོ་ལ་དང་ད་འགའ་ལ་དང་ལྷ་ས་ལ་འགའ་ལ་མ་ར་ངའི་ཤ་ཉེ་ཅིག་ལྷ་ས་ཡོད་རེད་གོ། དེ་གི་འགའ་ཁོང་ཟེར་ལ་དང་དེ་ནང་ལ། ད་དེ་ཞིག་ལ་སློབ་མ་ནང་དུ་འདྲ་ཞིག་ཤུགས་ག་ས་ག་རྒྱལ་ཡོད། དེ་ནས་ཨེ་ན་ལས་འདྲ་རྒྱུ་ན་ད་སློབ་གྲྭ་ནང་ལ་ད་འདིའི་ནང་ལ་ཡོད་ཟི་སློབ་མ་ཁག་གཅིག་ལོ་རིམ་གསུམ་པ་འདྲ་ད་ཟེར་གི་རེད་ལེ། དེ་འདྲ་ཁག་གཅིག་གཉིས་པ་འདྲ་ད་དེ་འདྲ་རེད་ཅི་འགྲོ་སྲིད་ཡོད། རེད་རེད་རེད། བྱས་ཙང་མགར་ར་དེ་སློབ་མ་ཚོ་བསླབ་གི་ན་མགར་ར་གི་ནང་ལ་བུ་བུ་མོ་གཉིས་ཀ་ཡོད་རེད་དོ་བུ་རྐྱང་རྐྱང་རེད། བུ་བུ་མོ་གཉིས་ཀ་ཡོད། ཡ། དེར་མཁན་པོ་ཚང་གི་དེ་ཡོད་ཟེར་དེ་ནས་ངས་ཁྱོད་འགྲོ་བཞིན་ན་ཡང་ངལ་གསོ་ལོན་པ་འདྲ་ཡིན་ན། གྲོགས་མོ་མང་མ་རེད་དེ། བུ་མོ་འགའ་རྒྱ་མི་དེ། དེ་ནས་བུ་ནང་གི་མང་ཆེ་ས་འགའ་རྒྱ་རེད་དེ། ད་འོང་ཕ་ངའི་རོགས་དུ་ཧོ་བོ་ཡོད་ལེ། ཡོད་ཡོད། ཧོ་བོ་གཉིས་ཕ་སི་ཀར་ཧོ་བོ་འདྲ་ན་འོང་བུ་མོ་ག་གྲོགས་མོ་འགའ་བཟོ་ལེ། དེར་བུ་མོ་འདི་སོ་འདྲ་རྒྱ་རོགས་མོ་འདྲ་གྲུབ་གི་ར་ཤི་སོ་གྲོགས་མོ། དེ་རིང་གི་ཚེ་ལ་དེ་བུ་མོ་འདི་མང་ཆེ་ས་འདྲེ་རྒྱ་མི་འདྲ་ད་སོ་རྒྱ་མི་འདྲ་ད་དེ་འདྲ་རོགས་མོ་གྲུབ་མི་འདྲ་རེད། དེར་བུ་ནང་འདྲ་ཞིག་ན། འདི་ན་ས་པའི་བཟོ་རྒྱུ། ཤེལ་ལས་ཀྱི་དེ་ནས་ལྕགས་འགའ་རྒྱུ་དེ་ནས་ཟངས་འགའ་རྒྱུ་དེ་ཁོ་པ་ཤེལ་ལྡན་ཤེལ་གྱི་དེ་འདྲ་གྲོགས་མོ་འཇིག་དེ་ཚེ་ལ་ད་ངའི་རང་འདྲ་ན་ད་མང་ཆེ་ས་གདོན་རྒྱུ་དང་བླུག་རྒྱུ་གཉིས་ཀ་ཡོད། ད་ཧོ་པོ་འདྲ་ན་ཕལ་ཆེར་གདོན་རྒྱུ་རེད་མ། རེད་བླུག་རྒྱུ་འདི་འགའ་ད་ལི་མ། ད་གཙོ་བོ་སྐུ་གདུང་དེ་ནས་ད་འོ་རྒྱུ་ཚོ་འགའ་བཟོ་བཟོ་རྒྱུ་གི་ནང་ནས་ནང་དོན་ཅི་འདྲ་ཅི་འདྲ་ཡོད་རེད། ད་ནང་དོན་འདི་ནང་ལ་རྒྱན་ཆ་ཕོ་ཆ་མོ་ཟུག་ད་བློ་བཟང་མགུ་བ་ག་ཡོད། ད་ཁ་སང་བ་ཅིག་ན་ལ་འགའ་ཙི་ཡོད། འུ་ཚོའི་སློབ་མ་གི་དེ་ནས་ཡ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 ་ཞིག་རིམ་པས་རིམ་པ་བརྩི་ཡོད་དེ། དེ་ནས་ཡོང་རེ་སློབ་མ་གི་ལོ་རིམ་བཞི་པ་ནས་ལྔ་པ་ནས་བརྩི་ཡོད་དེ། དེར་བུམ་པ། དེ་ནས་དྲིལ་བུ། དེ་ནས་ལོ་རིམ་ད་ལྔ་པ་དང་དྲུག་པ་གཉིས་ནང་ལ་དེ་ནས་གསེར་སྐུ་འདི་ར་འདི་ལྷ་བཟོ་རྒྱུ་དེ། དེ་ནས་འདི་ནང་ལ་འཇུ་བཟོ་ཅིག་ཅིག་གཞུང་གི་གཙང་དེ། དེ་ནས་སློབ་མ་རྣམས་དུས་ཚོད་གྲང་མོ་ཡོད་མ་ད་ལོ་དྲུག་ཟེར་དུས་དེ་ཡང་ཧ་ལས་པོ་དུས་ཚོད་འདྲ་རིང་པོ་འདྲ་ཞིག་རེད་དེ། དེ་སློབ་མ་རྣམས་ལོ་ཆེན་པོ་འདྲ་ཞིག་དེ་ཡང་དུས་ཚོད་གི་འདང་མི་འདང་དེ་འདྲ་གི་གཟིགས་ཚེ་ཅིག་ག་ན་ག་དེ་ནས་ལོ་དྲུག་ནང་ལ་འོང་དེ་ཟེར་མ་ཤེས་མི་འདུག་ལོ་དྲུག་ཟེར་དུས་གཞུང་ན་ར་ཤེས་འདུག་ད་ཡག་མོ་ཤེས་འདུག་ད་ང་ཚོ་ལྟ་ས་ལ་ཡག་མོ་ཤེས་འདུག་ལགས་སོ་ལགས་སོ་ལགས་སོ། ལགས་སོ། ཁྱོད་རུ་ལ་ཁྱེད་ལོ་བསྡད་ཟེར་ན་རེད། ད་ང་འདྲ་ཞིག་ན་ད་རུང་ལོ་བསྡད་ཟེར་གྱི་མི་རེད། ངོ་མ་གྲོགས་མོ་འདྲ་ཞིག་བཤད་ཡོད་གི་རེད་ན། ད་དེ་ཡིན་དུས་དེ་ཅི་རེད་ཅིག་འདུག་སྔོན་མ་ང་རིགས་འདྲ་ཞིག་ན་ལོ་དྲུག་གོང་ད་ཅིག་ཕ་རྒན་ཁ་ད་ངའི་ཕ་རྒན་ད་ད་ལྟ་བཞུགས་ཡོད་མ་རེད། དེ་ནས་དེ་རེད་དེ་དེ་ཕ་རྒན་གི་ལོ་དྲུག་གོང་ད་ང་ས་པའི་ས་ཚེར་ས་པའི་འདི་ཁ་བྱ་རྒྱུ་དེ་ནས་དེ་རེད་ལོ་ད་13་མ་རེད་པོ་ས་པའི་བྱ་རྒྱུ་དེ་ལུག་རྒྱལ་རྒྱུ། དེ་ནས་དེའི་འཕྲོ་དེ་རང་ལ་ང་ཞང་པོ་ཡོད་རེད། ཞང་པོ་ཁ་དེ་ཡིན་ན་ཞང་པོ་བསོད་ཚེ་ཟེར། དེ་རང་ལས་དེ་ནས་ཅིག་འདྲེ་རྒྱལ་གྱི་རི་མོ་བྲི་རྒྱུ་འདྲ་རྩིས་སུ་མང་ཞིག་གཟའ་ཆ་ཤས་ཀྱི་དེ་རང་ལ་བྱུང་ཟེར། དེ་ནས་ཕྱི་ན་ངའི་རོགས་ས་རེ་ཞིག་ན་འགའ་ར་མང་རེད་ལེ། ད་འགའ་མང་ས་དེ་རང་ལས་ཅིག་འགྲོ་ཞོར་འདུག་ཞོར་གཉིས་ཐོང་ལོག་ལ་ཡོད་རེད་ལེ། རེད། ད་འདི་ཚེ་ད་འདྲ་ཞིག་ན་རྩིས་ཚེ་དཀའ་རྫས་ཅི་རེད་ཅིག་འདུག་དེ་ཡིན་ན། འགའ་ཟེར་མི་ཅི་ཡོད་ཨ་ཐུག་ད། རེད་ཀྱི་འདི་རང་འདི་ཡུན་ནན་གྱི་རྒྱ་འདྲ་རྩིས་ཙང་ཡོད་ན་མེད་ཅི་ཡོད་རེད་ཀྱི་མེད་གི་ལེ། ངི་རིགས་བོད་རིགས་ད་ང་ཆོ་ཆ་རེ་གཉིས་རེ་ཡོད་ཚེ་དེ་འོང་དེ་ཅི་འགྲོ་པ་འདི་ད་འོང་རུ་ཁ་ཅིག་འདི་ཕ་སུ་འགྲོ་རྒྱུ་འགྲོ་འདུག་མང་ས་དེ་དེ་གི་ལྟ་བདེ་མི་བདེ་ཡོད་དེ་དེ་ནས་འོང་འགའ་འདི་ཉུང་ཉུང་འདྲ་དེ་འདྲ་རེད་འགྲོ་དེ་དེ་ཇེ་ཉུང་ཇེ་ཉུང་བིས་སུ་ཟེར་མི་ང་ན་སྔ་མ། དང་པོ་ཡོང་དུས་དེ་འགའ་ར་དགེ་རྒན་ཆོས་དེ་སེ་ལྟ་གི་རེད། དེ་ད་ལྟ་རོགས་པ་དེ་འདྲ་ཡིན་ན་འོང་མཁན་པོ་སོགས་གསོ་སྐྱོང་ཟེར་གོ་ཅིག་ང་འདི་ར་འདི་ཡིན་ན་ངན་ཆོས་བོད་ལྗོངས་ཀྱི་ན་ལྷ་ས་ལ་ཡ་ འོང་དགའ་ཁང་གཅིག་ནང་ལ་དེ་དེ་རོགས་པ་ཡོད། སྔོན་མ་ན་ཡོད་ཀྱི་དེ་རྒད་པོ་དེ་འདྲ་ད་ལྟ་འདྲ་ལོ་84་85་ཟེར་ད་རེད་ཚ་ཚ་དེ་དུས་ན་འོང་དེ་དེ་78་ཡ་དོན་གྱི་རེད། དེ་འོང་དེ་ང་རོགས་པ་བྱ་དེ་ན་འདི་གསེར་རྟ་གི་ཡ་རྒྱ་ན་ལས་དེ་ཤུགས་ད་ཤུགས་མེད་གི་རྒད་པོ་ཆོ་དེ་འདྲ་གྱི་ན་འོང་སློབ་མ་དང་མང་པོ་ཡོད་ས། ཅིག་འགའ་ནོར་འོང་ཅིག་འགའ་ཧ་ལས་པ་ཐུན་མོང་ཡོད་ས། དེ་ན། ཕོ་ཤ་མོ་གཟུགས་རེ་ཡང་ལྷ་གི་བསྟན་ཆེ་ཅི་འགའ་གི་ན་མི་འདྲ་དྲི་ག་ཡོད། ད་ཅི་འགའ་གི་ན་འོང་མ་ཤུགས་ཟིག་དེ་འདྲ་ཅི་འོང་ཡོད་ས། ད་དེ་སློབ་མ་ཡ་བཟང་རྒྱུ་ས་དེ་ན་རེད་རེད། མི་ཐི་ལས་མི་ཐི་ཇེ་ཉུང་ཇེ་ཉུང་ཇེ་ཉུང་རེད་རེད། ད་ཇེ་ཡག་ཇེ་བཟང་ག་ལེ་ག་ལེ་ཡོང་རེད་ཡོང་རྒྱུ་རེད་ཧ། འོ་ལགས་སོ། དེ་འདྲ་རེད། དུང་ག་ར་དུ་ག་ར་དུ་འཚེམ་བཟོ་གཉིས་ཀྱི་རེད་ཡོང་དགེ་རྒན་བཟོ་གི་ན་ག་དེ་བཟོ་བསྡད་དེ། དེ་ཚོ་འཚེམ་བཟོ་བཟོ་གི་ན་བསྡད་ན་མ་ང་རང་གྲོང་དཀའ་ལས་གཏོང་ཡོད། དེ་འཚེམ་བཟོ་དགེ་རྒན་གཅིག་ལ་བྱེད་དང་ལས་སླ་པོ་ཡོད་ཀྱི་མ་རེད་ཨ་རྒན། ད་ལྟ་བར་མི་རྒན་ལགས་འདི་ན་ཡོང་ནས་སློབ་མ་ག་ཚོད་གསོ་སྐྱོང་བཟོ་ཡོད། སློབ་མ་ད་ཕལ་ཆེར་100་ཡར་མར་ཟིག་ད་ང་སྤྱི་ཚོགས་ཀྱི་སྟེང་ད་ཅིག་བཟོ་ཆེ་ལག་ལས་གི་ཅིག་མཐར་ཕྱིན་ནི་སློབ་མ་100་ཟིག་འགྱོ་ས་ནས། ད་ད་རེས་སློབ་མ་40་ནང་ཟིག་འགྱོ་རྒྱུ། ཨོ། ད་སྔོན་མ་གི་སློབ་མ་འགྱོ་རྒྱུ་ཞིག་ནང་འདྲ་ཟིག་ཡིན་ན་སྔོན་མ་སྔོན་མ་ང་དགེ་རྒན་ཡིན་འདི་ན་ཡོང་དུས་ཀྱང་སྔོན་མ་དགེ་རྒན་ཡེ་མ་མྱོང་ན་ཅིག་ལགས་སོ། ཉམས་མྱོང་དང་གང་ས་གང་དུ་གི་སློབ་མ་སྐྱོང་ལུགས་དང་འདི་ད་ཅིག་གི་ཐབས་ཤེས་འགྲོ་སྐོར་ལུགས་འདྲ་མི་འདྲ་མོ་ཟིག་མ་ཡིན་ན་རང་ཁྱེད་ཅིག་གི་ལུས་གཟུགས་ཅིག་རི་མོ་བྲིས་ཤར་རྒྱུ་ཅིག་ཟེར་གི་ད་ནི་ཟིག་གི་ཡང་མྱི་ཆེན་པོ་ཏག་ཏག་ན་ལ་ལ་ཡིན་ན་ཡང་ཅིག་རང་གི་རང་ཤེས་ཡོད་ནི་ཅིག་གྲ་མ་ཡག་པ་ཡིན་འདི་སྔར་གི་རང་འདི་ཉིན་བསམ་བཟོ་ནི་ཡག་གི་ད་ལ་ལ་ཡང་མྱི་ཆེན་པོ་ཡིན་ན་ཡང་། ཅིག་ཡང་རྒྱུ་གི་ལ་ལ་དམ་དུམ་མ་ཡིན་ན་ཅིག་མི་བ་ཅི་འདྲ། ལ་ལ་ཞིག་འཇམ་འཇམ་ཡེ་ཁ་བརྡ་སློབ་གསོ་ཡེ་ཁ་ཡག་བཤད་ཁའི་ནང་ཐོག་ཅི་འདྲ། ད་དུང་ངའི་སློབ་མ་དེ་བཞིན་ཡང་ཅིག་སྐྱོང་ལུགས་གི་ཐབས་ཤེས་རྣམ་པ་རང་རང་མོ་འདྲ་ཟིག་ཡག་གི་འདི་སྔོན་མ་ང་ཅང་ཉམས་མྱོང་ཡོད་ནི་མ་རེད་ན། རེད་རེད་རེད་རེད། ཉམས་མྱོང་མེད་དུས་གི་ད་སྔོན་མ་ལ་མཐར་ཕྱིན་སློབ་མ་མཐར་ཕྱིན་གྱི་ནང་གི་བཟོ་བ་ད་འདི་སྤྱི་ཚོགས་གི་སྟེང་སོང་ན་ཅིག་མི་བ་བསམ་བསམ་གི་དུ་མོ་སློབ་མ་གཅིག་གཉིས་གཉིས་གསུམ་ཡོད་ད། ལགས་སོ། ད་ལྟ་བ་ན་སྔོན་མ་ད་དེ་ན་མི་ཡི་མི་བ་བསམ་གྱི་ཆེ་གེ་ཅིག་གྲ་མ་བ་ཤོ་ནས་ཡག་ཡ། བ་གི་བསམ་ཁྱི་གི་མི་བ་ཁྱི་ལ་ཡོད་ཀྱི། བ་གི་བསམ་གྱི་ཆེ་གེ་ལས་ཀ་མི་ལས་མ་ཡིན་གི་ཡང་ཅིག་གི་ལས་ཀ་གཞན་དག་རེ་རྩ་ཡིན་འགྱོ་ཤོ་ནས་ཡག་ད་དུ་མོ་ཉིན་ཟིག་རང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 ་གི་བསམ་བློ་བཏང་ཕྱོགས། དེ་རེད་དེ་རེད། རེད་ན། དེ་རེད། ད་ལྟ་རྒན་ལགས་སློབ་མ་100་ཁ་ལོ་ནང་ནས་ཁོ་ཚོ་རང་ཁ་རང་གསོ་བཟོ་ནས་ད་ལྟ་བཟོ་བ་ལེན་མཁན་བརྒྱ་ཆ་ག་ཚད་ཡོད་ས་རེད། བརྒྱ་ཆ་70་80་གི་ཕལ་ཆེར་ཁོང་ཅིག་བཟོ་ཤག་ཡག་པོ་རེད་ཡག་པོ་རེད། 70་80་གི་བཟོ་གི་ལ་ལ་ལ་བཟོ་ཅིག་གྲ་མ་རག་ཁ་ཤི་རེད། ཁོང་གཅིག་གི་བཟོ་རྒྱུ་གི་མི་ཚུད་ནས་གི་དེ་གི་ རང་གི་བཟོ་ཁང་ཕུག་ཡ་ར་དེ་ རང་གི་བཟོ་ཁང་ཕུག་ནས་དེ་གི་བཟོ་བ་སི་ར་ལག་སྐྱེས་བཀུག་ནས་རེད། དེ་གི་ཡང་རང་ཁི་རེ་མི་བཟོ་མི་ཐུབ་པ་ད་སྔ་ཁོང་གཅིག་གི་སློབ་གྲོགས་གི་ཡང་དེ་མོའི་ལས་ཀ་ཤ་རེ་ལས་ཀྱི་ལོ་གི་མི་ནས་ཡོད་ན་དེ་སོ་སི་ར་ལག་སྐྱེས་བཀུག་གི་རེད། དེ་མོ་ཡི་ལས་ཀ་ལས་ཀ་འཇོག་གི་ཡོད་ན་དེ་མོ་ཡག་འདི་བཟོ་བ་ཐུ་མོ་ཅག་ཅི་ཟིག་ཡིན་འདི་ནི་ཅིག་བ་རྒྱུ་རེད་བསམ་ནི་ཅིག་ཡ་ཅང་ལས་ཀ་ཡང་ལ་ལ་གི་མི་ལས་ཀྱང་ཆེ་རེ་ཆེ་རེ་མ་ཡིན་སུ་ལས་ཀ་རེ་རྩ་ཡི་འགྱོ་ཤོ་ནས་ཡག་རེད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 ། ད་ཉི་ཟེར་གྱི་རང་རང་གི་བསམ་བློ་བཏང་ཕྱོགས་རེད། རེད་རེད། ད་རྒན་འདི་ནི་རྫ་ཆུ་ཁ་བ་རྒྱན་གོས་ཟེར་དེ་བོད་ལ་སྐད་གྲགས་ཡོད་ནི་རེད། ད་དུས་རྒྱུན་ཁོ་ཚོ་བཟོ་འཚེམ་བཟོ་ལྷ་ཡོང་དུས་རྫ་ཆུ་ཁ་བ་གོས་ཆུང་ཆུང་ཡིན་གྱི་མ་རེད་ཨ་རྒན་ལགས། ད་འདི་ནང་ན་ཅི་ད་ལྷ་ས་གི་གོས་ཤ་རེ་ཞེ་དྲག་ཡག་པ་ཤེས་ནི་མ་རེད། ད་གཙོ་བོ་རང་གི་རྫ་ཆུ་ཁ་གི་གོན་པ་དེ་ཆེ་ག་བཟོ་ཆུ་འགྲོ་མ་གཏོགས་གི་ཡང་ཕྱོགས་གཞན་མིན་ན་སོང་ཡིན་གི་ཡང་ཅང་ཤང་མ་མྱོང་ནི་རེད། ཕྱོགས་གཞན་མིན་གི་གོན་གྱི་ཤ་རེ་ཡག་པ་ཅང་བཟོ་མི་ཤེས། ད་ནི་ད་ཧ་ར་དེ་འདི་ན་ཡང་ཅིག་རང་མཁས་པ་ཡིན་ནི་གི་ཅང་མ་རེད། ད་ནི་ཧ་ར་དེ་འདི་ན་ད་ཚེ་གང་བོ་ཅིག་བཟོ་བཟོ་གི་ད་ནི་ན་འོ་ཉམས་མྱོང་གི་ཐག་གི་གང་གི་དཔེ་གན་དྲ་ལུགས་ག་འདྲ་གི་བྲིས་ཡག་གི་ཡ་ད་འདི་ལྟར་གི་བྲིས་བཟོ་ལུགས་ག་འདྲ་གི་བཟོས་བཏང་ན་ཕར་ཅི་ཉན་ས་གི་བསམ་གྱི་ཡ་ད་དེ་མོ་ཅིག་ཡང་ཅིག་ཁིར་གི་རང་རང་གི་གོམས་གཤིས་ཟེར་དགོས་ན་རང་རང་གི་གོན་པ་གི་ཁྱད་ཚུལ་ད་ནི་རང་རང་གི་གོན་པ་གི་ཅིག་གི་ཆ་ལུགས་ད་ད་འདི་ཅིག་ཁིར་གི་འདྲ་མི་འདྲ་ཡོད་གི་ན་ད་དེ་མོ་ཞིག་ག་ཅིག་དྲུག་སེ་ཐིག་ཐོག་རེ་བཞག་གི་ཡོད་ནི་མེད་ནི་མི་ཤེས་གི་ད། ལགས་སོ། ད་དེ་མོ་ཞིག་གང་ཅན་པོ་ཡིན་ན་ཅིག་འདི་མོ་ཅན་པོ་བཟོ་དགོས་གི་དྲ་དགོས་གི་ཟེར་ན་ཅིག་ཧར་ཅིག་ཧར་ཅིག་ཅིག་དྲ་ལག་བཞག་གི་དེ་མོ་ཡིན། ད་གཟབ་ཁ་ལ་གཟབ་རྒྱུ་དང་རྒྱ་ལ་གོན་རྒྱུ་དེ་ཚོ་གལ་ཆེ་པོ་རེད་འདུག་ཨ། ཁྱད་པར་དུ་རང་གི་གོན་པ་དེ་རང་གི་དྲ་རང་གི་གྲུབ། དེ་ཡིན་ན་དེ་ལས་ཀྱི་ཡག་པོ་འདུག་ལགས་སོ། སྔོན་ཆད་ན་གྱི་གནའ་སྔ་མ་གི་མི་ཚང་མ་མགོ་གི་ཞྭ་ནས་རྐང་གི་ལྷམ་ཚང་མ་རང་གི་དྲ་ཤིང་གི་རང་གི་གྲུབ་ཤིང་གི་དེ་འདྲ་རེད། ད་དུས་རབས་གསར་པ་ལ་ཆ་རྐྱེན་ཡོད་ས་རེད། ཉ་ན་རུ་ཉོ་མི་སྲིད། དེ་ནས་རང་གི་ལས་མི་ཤེས་ཀྱི་དེ་དཀའ་མོ་ཞིག་རེད། དེ་འདི་ད་དགེ་ཁྱེད་རང་ཚོ་གི་འདི་འདྲ་གི་ད་ཚང་མ་དེ་རང་གི་དྲ་གྲུབ་བཟོ་ཤེས་ན་དེ་ཡག་པོ་འདུག་རེད། ལགས་སོ། ལགས་སོ། དགེ་ཐུགས་རྗེ་ཆེ། ད་དགེ་ལ་ལྷ་བཟོ་ག་ཚོད་ཡོད། ཞེ་དང་ལྷ་བཟོ་བོད་ལ་ལྷ་བཟོ་མང་འདུག་གོ། དགེ་ཁྱེད་རང་གི་ལྷ་བཟོ་ལ་དམིགས་བསལ་གྱི་ཁྱད་ཆོས་ན་ག་རེ་ཡོད། ལགས་སོ། དགེ། ལྷ་བཟོ་ག་ཚོད་ཡོད་བྱུང་ཚར་གྱི་རེད། ང་ཚོའི་ལྷ་བཟོ་འདི་ད་འདི་འདྲ་གཉིས་འདྲ་ཙམ་མཐར་ཕྱིན་ཡོད་ནི་རེད། འདི་འདྲ་རེད་ནོ་སློབ་མ་20་ཙམ་གི་ད་ལྟ་ང་སློབ་མ་མཐར་ཕྱིན་མཁན་སོང་དུས་སློབ་མ་50་ནང་ཙམ་མཐར་ཕྱིན་ཚར་ཡོད། ལགས་སོ། སློབ་མ་50་ནང་ཙམ་མཐར་ཕྱིན་དེ་ནས་དེ། སློབ་མ་50་ནང་དུ་མང་ཤོས་གི་རང་རང་སོ་སོ་གི་ཕྱི་སོ་ན་འདི་རང་རང་སོ་གི་བྱ་བ་སྒྲུབ་ནས་ལས་ཀ་ལས་འགྲོ་གི་ཡོད་གི། ང་ཚོས་ཁ་པར་ནང་སྐད་འཕྲིན་ནང་ལ་འབྲེལ་བ་བྱས་ཏེ་ད་བྱེད་དགོས་ཟེར་ཏེ་ལས་ཀ་ལས་འགྲོ་གི་ཡོད། འདི་ན་ཐང་ག་བྲིས་ཡོད་དང་མང་ཆེ་འགྲོ་གི་ཡོད་གི། དེ་ལ་ལ་གི་འདི་རྫོང་ཐོག་ས་ན་རང་རང་སོ་སོ་གི་རི་མོ་བྲི་ས་འདི་མོ་བཙུགས། བཙུགས་ཡོད་ནི་རེད། དེ་མོ་བཙུགས་ཡོད་གི། དེ་མང་ཆེ་དུ་ད་དོན་ཡིན་ན་ལྷ་ས་ན་འདྲ་མིན་ན་ཁྲིན་ཏུའུ་ན་འདྲ་ད་ཕ་ན་ཟི་ལིང་ན་འདྲ་འདི་ད་རང་མང་ཆེ་དུ་རི་མོ་བྲིས་ནས་འགྲོ་གི་ཡོད་གི། མང་ཆེ་དུ། ད་འདི་ཚོ་ཤེས་ཡོན་ཅན་འདི་ཚོ་མང་ཆེ་ཤོས་དེ་སློབ་མ་ཚོ་སློབ་གྲྭ་མཐར་ཕྱིན་འོང་དུས་ཕན་ཐོགས་ཆེན་པོ་རེད་ཟེར་གི། རེད། ཐོན་ཐང་ཆེན་པོ་རེད་གི། ཕན་ཐོགས་ཆེན་པོ་ཅིག་འཐད་དགོས་དུས་ཚད་ག་འདྲ་ན་བཙལ་དགོས་རེད་གི། ད་ལས་སླ་པོ་ཅིག་ཡོད་ས་མ་རེད་ཨ། རེད་རེད་གི། ད་འདི་དེ་ཐང་ཐང་ཞོག་ཚེ་ད་ང་ཚོའི་ལྷ་བཟོ་གི་འདི་སྦྱོང་སྟངས་དང་འདྲ་ཟིན་ན་ལ། ད་ང་ཚོ་མ་ཚད་སྦྱོང་སྟངས་འདྲ་ཟིན་ན་འདི་དགེ་རྒན་ས་གི་སྦྱོང་སྟངས་ཕལ་ཆེར་གཅིག་འདྲ་ཟིན་ནི་རེད། དེ་ཁ་དེ་འདི་ང་ཚོའི་འདི་ནང་མི་འདྲ་ས་ནི་སུ་ད་འདི་ནང་འོ་ཆེ་ད་བཀྲ་ཤིས་རྟགས་བརྒྱད་ཟེར་ལ་ནི་བཀྲ་ཤིས་རྫས་བརྒྱད་ཟེར་ལ་འདྲ་ནི་དེ་ནི་དེ་པ་ཏྲ་མང་པོ་བྲིས་ཡོད་རེད། དེ་འདི་ཟ་བྲིས་དུས་ད་ང་ཚོས་ཐང་ཁ་བྲི་ཤེས་དགོས་དུས་ད་ཤིང་སི་གཏོང་ཤེས་དགོས་དུས་མ་རེད། དེ་ནས་པ་ཏྲ་འདྲ་མི་འདྲ་བྲིས་ཤིང་བཀྲ་ཤིས་རྟགས་བརྒྱད་འདྲ་མི་ཞིག་ཤིང་སི་གཏོང་དུས་འགྲོ་ས་མང་གི་ན། དང་པོ་ང་ཚོས་འདི་ནང་ལ་དང་པོ་བཀྲ་ཤིས་རྟགས་བརྒྱད་ཟེར་ལ་འདྲ་ནི་དེ་ནས་རྫས་བརྒྱད་འདྲ་འདྲ་པ་ཏྲ་འདྲ་དེ་ཟེར་ཚང་མ་བྲིས་ནས་དེ་ནས་དེ་ཚེ་དགེ་རྒན་གྱི་སྟེང་ནས་ཚགས་གཞི་ལག་སོ་དུས་དེ་ནས་ཅེ་ང་ཚོས་ལྷ་ས་གི་དགེ་རྒན་གྱི་བྲི་སྟངས་འདྲ་སྟོང་པ་དབུ་ཐུག་མགོ་ནས་བྲིས་ནི་རེད། སྟོང་པ་བྲིས་འོང་རེད། སྟོང་པ་དབུ་ཐུག་བྲིས་ཚར་དུས་དེ་ནས་ཤ་གཟུགས་སྦྱོང་། དེ་འཕྲོ་དེ་ན་བཟའ་སྐེ། དེ་ནས་དེ་ནང་ལྷ་ཀོ་རུ་ཀོ་རུ་ད། སྟོང་པ་དེ་ནས་སྒྲོལ་མ་ཤེས་རེ་ཟིན་དེ་མོ་ནས་ཀོ་རུ་ཀོ་རུ་འགྲོ་ནས་རིམ་པ་13་ནོ་ཟིག་ཡོད་རེད། ད་འཇིགས་བྱེད་བར་དུ་བྲི་དགོས་ནི་རེད། ཡག་པོ་བྲིས་འདུག་ཡོད། ཐུང་ཐུང་རེ་རེ་གཅིག་ལ་ཕལ་ཆེར་ལོ་རེ་ས་བྲི་གི་ཡོད། ལོ་གཅིག་འགོར་ཡོང་གི། བྲི་དགོས་རེད་ཨ་རེད། རེད། ལགས་སོ་ལགས་སོ། ཡག་པོ་བྲིས་འདུག་ད་ང་ཚོ་སྤྱིར་བཏང་ལྷ་བཟོ་གི་ཡང་ཚེམ་བཟོ་བྱུང་། ཚེམ་བཟོ་གི་མགར་ར་བྱུང་ཟེར་ན་འདི་ན་བཟོ་ཆོག་ལ་རེད། རེད་དང་། ཚེམ་བཟོ་བྱུང་མཁན་ཚེམ་བཟོ། མགར་ར་བྱུང་མཁན་མགར་ར་རེད། རེད་རེད་གི། དེ་ནས་ཡོད་མ་རེད། དེ་འདྲ་མེད། ད་ལྟ་མེད། ལགས་སོ། མགར་ར་ཞིག་གི་མགར་ར་མགར་ར་ཞིག་མཐར་ཕྱིན་ཡ། ལྷ་བཟོ་ཞིག་ མགར་ར་ཞིག་གི་མཐར་ཕྱིན་ཚར་ན་ད་ཁོ་ལྷ་བཟོ་ནང་འཇུག་དགོས་ཟེར་ན་འཇུག་ཆོག་ནི། ཟེར་མོ་དེ་མི་ཆི་འདི་བཞེངས་འཕྲོ་ཡི་བཟོ་བ་ནང་འཇུག་དགོས་ཟེར་འདྲ། བཟོ་བཞེངས་འཕྲོ་ཡི་ལྷ་བཟོ་ནང་འཇུག་དགོས་ཟེར་ན། རེད་རེད་རེད། ད་ལྟ་མི་ཚང་མ་ཐམས་ཅད་ཤེས་པ་བཟོ་ཞིག་དགའ་མོ་ཡོད་རེད། དེར་སྤུས་ཀ་འདྲ་ཡག་མོ་ཅིག་མང་འདུག་ག་དེ་ཡག་མོ་མང་འདུག་ཡིན། སྤུས་ཀ་ཡག་མོ་མང་འདུག་ད་ཅི་བཤད་བཤད་སྤྲོ་ནོ་ད་དེ་རིང་ཁ་སང་སྤྱི་ཚོགས་ལ་ད་ཅི། སོང་བ་དོ་དེ་བཤད་རྒྱུ་བ་མང་པོ་གི་ལེ། ལགས་སོ། ཅི་རང་གི་མ་བཟོས་ན་རྒྱ་ལྗོངས་པ་འདྲ་ཡོད། དེ་ནས་ཨང་མ་བཤད་རྒྱུ་འདྲ་མང་པོ་པས་འདི་ངས་མ་བཟོས་ན་བཟོས་ཟེར། ད་ཕེ་ཆ་བཞག་ན་ང་རིགས་ཀྱི་གསང་ཆེན་ཡིན་ཟེར། དེ་ནས་ན་ཤི་སང་རེ་ཅི། དེ་གི་བཤད་རྒྱུ་འདྲ་ཡག་མོ་བཟོ་ག་ཟེར། དེ་ནས་ཧ་ལས་པ་སྐད་གྲགས་ཆེན་པོ་དོ། ད་སྙན་གྲགས་ཆེན་པོ། རེད་རེད་རེད། བཟོ་འགྲོ་དེ་ལེ། ད་ངས་ཚོ་འདྲི་ན་འདི་ནང་ལ་ད་སྤུས་ཀ་ཆེན་དུ་ངི་མ་མཁན་པོ་སོང་ཞིག་ཁོང་རེ། ད་ཕུགས་འདུན་དེ་རེད། སློབ་མ་རྣམས་ད་འདི་འདྲ་སྤྱི་ཚོགས་ཐོག་འགྲོ་ས་དེ་ཨང་དང་པོ་དུ་གསལ་བསྒྲགས་ཀྱིས་ཡོང་གི་ཟེར་ལ་འདི་ལོ་སི་སེ་འདི་རང་གི་མང་རྒྱུ་རེད། ད་བུ་དེ་ཡིན་དུས་དེ་ཅིག་ཁོ་ཐ་ཤན་ཚར་དུས་དེ་ཅིག་ལོ་ཙཱ་ད་འགའ་འགའ་འདྲི་གི་ན་དཔེ་ཆ་ཡོད་ན་ངའི་རོགས་ས་འདྲ་འགའ་གཞུང་ལུགས་དེ་དེ་འདྲ་ཡིན་རེད། འགའ་འདྲ་གཞུང་དེ་དེ་སོ་རི་ཁའི་ས་དཔེ་ཆ་ཅིག་ཁེར་མ་རེད་མ་ཤེས་མ། སོ་རི་ཁའི་སོ་རྒྱལ་ཅིག་ཁེར་མ་རེད་མ་ཤེས་མ། སོ་རི་ཁའི་རི་མོ་བྲི་ཅིག་ཁེར་མ་རེད་མ་ཤེས་མ་རེད། མང་ཆེ་ས་ད་ཨ་རང་འདྲ་ཅིག་ན་ས་དཔེ་ཆ་རྒྱུ། ཁོ་རིག་སོགས་རྒྱལ་རྒྱུ། ད་ལུག་རྒྱལ་རྒྱུ། དེ་ནས་ལུག་སོགས་གདོང་སོགས་ཚང་མ་ཡ། མྱི་གཅིག་ག་ཤེས་གི་རེད། རེད་རེད། དེར་དེ་ཤེས་གི་རེད། དེ་ནས་དཔེ་ཆ་ཞིག་ཡོད་དོ། དེ་ནས་མཚན་བཟོ་ནོ་སོང་ལྷ་བཟོ་ནོ་སོང་མང་པོ་བྱུང་དུ་དོ། དེར་སློབ་མ་དེ་སྤུས་ཀ་ཆ་ཡོང་མོ། ད་དེ་འཕྲོ་ངང་ཕ་ཆོས་སོན་དེ་ནས་འོང་བྱུང་ན་ཡོང་མོ་ཡོད་ས་གི། ལགས་སོ་ལགས་སོ། ད་ལྟ་རེད། ད་རྒན་རྣམ་པ་གསུམ་གི་ནང་ནས་དགུང་ལོ་འབྲིང་མ་སུ་རེད། ང་ཡིན། ཁྱོད་ད་ཁྱོད་ཡིན། ཅིག་འགའ་ཡིན་གྱི་རེད། ལོ་52་རེད། 52། རེད་རེད་རེད། ད་ངས་ད་རེས་དགེ་རྒན་དང་སྨན་པ་དེ་ཚོ་དང་ལོ་ཅི་ཙམ་ཆེ་ན་དེ་ཙམ་གྱི་རིན་ཐང་ཆེ་པོ་རེད་གི་འདུག་ཨ། ལགས་སོ་ལགས་སོ། ངས་ད་རེས་རེ་ཞིག་སྤྱིར་བཏང་གི་ཟེར་ནས་ལོ་60་ད་དེ་ཚོ་ཟེར་ནས་ང་ཚོ་ཟེར་རེད་དེ། ངས་ད་རེས་རེད་མི་འདུག་བསམ་གི་ཡོད། ངོ་མ་སྨན་པ་དེ་ཚོ་ཡིན་ན་འདྲ། ཁོ་ལོ་ཉམས་མྱོང་ལ་ཆེ་པོ་རེད་རེད། ལོ་70 80། ང་ཚོ་ད་རེས་ལྷ་ས་ལ་སོང་ཟིན་སྨན་པ་གཅིག་ལ་བཅར་འདྲི་བྱས་པས་ཁོ་དགུང་ལོ་79་རེད་འདུག་ལགས་སོ། ཁོ་ད་རུང་ནད་པ་ལྟ་གི་ཡོད། ལགས་སོ་ལགས་སོ། དགེ་རྒན་ཟེར་གྱི་དེ་ངས་ད་རེས་ཨོ་ད་ང་ལོ་55་རེད་དེ་60་རེད་དེ་ང་སོ་སོ་ཟེར་གྱི་དེ་ངས་ད་རེས་ད་རུང་སྔ་མོ་རེད་དེ་ངས་དྲན་གྱི། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་སྤྱིར་བཏང་ང་ཚོ་བླ་མ་མེད་པའི་གོང་རོལ་ན་སངས་རྒྱས་བྱ་བའི་མི་ཡང་མེད་ཟེར་རེད། ད་དགེ་རྒན་དེ་རྩ་ཆེན་པོ་ཡིན་ད་ར། རྒྱ་གི་ཁོ་རའི་གཏམ་དཔེ་ནང་ལ་ཉི་མ་གཅིག་གི་དགེ་རྒན་བྱས་ན་ཚེ་གཅིག་གི་ཕ་དང་འདྲ་འདྲ་ཡིན་ཟེར་དེ་ཟེར་གི་འདུག་ད་དེ་ང་ཚོ་གི་ཁྱད་པར་དུ་བོད་གི་རིག་གནས་ཀྱི་ཁོར་ཡུག་གི་ནང་ལ་ད་དགེ་རྒན་ཟེར་གྱི་དེ་རྩ་ཆེན་པོ་རེད། ཁྱད་པར་དུ་དགེ་རྒན་འགན་ཁུར། དགེ་རྒན་ལ་གྲུབ་འབྲས་བསྟན་རྒྱུ་ཡོད་དེ། ངས་དེ་ལས་ཀྱང་ད་དགེ་རྒན་ཚོ་བཀའ་དྲིན་ཆེན་པོ་རེད་བསམ་གི་ཡོད། ད་དེ་རིང་ང་ཚོ་གི་དུས་ཚོད་ཐུང་ཐུང་ནང་ལ་ཁ་བརྡ་སྙན་པོ་བྱུང་སོང་། དེ་ནས་ཁྱད་པར་དུ་རྒན་རྣམ་པ་ཚང་མ་གི་བརྩམས་ཆོས་ཚོ་ཡག་པོ་འདུག་ཨ་རེད། ད་ང་ཚོ་བཤད་མི་དགོས་གཤམ་ནས་བཞག་གི་ཟེར། ང་ཚོ་དཔེ་ལ་གཏམ་དཔེ་ཡོད་རེད་ཨ། ཨ་ཆོས་ཡིན་ཟེར། ངས་བཤད་མ་ད་ང་ཚོ་བཤད་ནི་མི་ཆོག་གི་ཅིག་ཏིག་ཏུ་ཟེར་རེད། རེད། ལགས་སོ། ཐུགས་རྗེ་ཆེ། དེ་ནས་མ་འོངས་པ་ལ་ཡིན་ན་རྒན་རྣམ་པ་གི་སློབ་མ་མང་པོ་གསོ་སྐྱོང་བཟོ་ཐུབ་ཅིག་གི་རེ་བ་དང་སྨོན་འདུན་ཡོད། ཐུགས་རྗེ་ཆེ། ཨོ་ལགས་སོ། ཐུགས་རྗེ་ཆེ།